བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་བཟོས་ཡོད་ལབ་ན། ང་རང་ཨ་ཕ་མཉམ་དུ་ལ་ད། ན་ནིང་ལོ་ང་སྤྱི་ཟླ་7་པ་ལ་གཅིག་འགྲོ་ཡིན། ད་ད་ལྟའི་སྤྱི་ཟླ་7་པ་བར་དུ་ར། འདི་ངེད་ལ་དགུན་ཁ་ཚར་གཅིག་ཁ་པར་རོགས་ཅིག་སླེབས་ཨ་ཕ་གི་ཡོ། དེ་སྐད་ཆ་ཡག་པོ་བཤད་གོ་མ་སོང་། ཁ་ཅིག་ལབ་ན་རི་སྒང་ལ་བྱས། སྐད་ཆ་ཡག་པོ་གོ་མ་སོང་ར། ང་སྐད་ཆ་ཡག་པོ་ཅི་བཤད་ར་མ་སོང་། ད་ད་ལྟ་བར་དུ་སྐད་ཆ་ཡག་པོ་ཅི་བཤད་ར་མ་སོང་། པཱ་ལགས་ཀྱི་གདོང་ཡང་མཐོང་མ་སོང་། ཁ་པར་ཡང་སླེབས་མ་སོང་ང་། ད་ལོ་གཅིག་འགྲོ་གི་རེད་ཡ། ད་ད་རིང་ཕྱི་ཟླ་7་པ་བར་དུ་ལོ་གཅིག་ཏག་ཏག་འགྲོ་གི་རེད། ད་རིང་ངའི་ཨ་ཕ་གི་ཨ་གླེ་ལ་སླེབས་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་ཡོད་ར། འོ་དེ་བྱས་ནས་ཨ་ཕ་གླེ་ལ་སླེབས་ཡོད་རེད། ད་གླེ་ལ་དེ་རིང་ང་ཨ་ཕ་མཉམ་དུ་སྐད་ཆ་བཤད་ཡིན། ལྷན་རྒྱས་ཚོ་ལ། བརྙན་ཐུང་འདི་བཟོ་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན། ང་རང་ཨ་ཕ་ད། དེང་སང་སྤྱི་ཚོགས་དྲ་ལམ་མྱུར་པོ་རེད། ཡིན་ནའི་ཡང་མི་ཚང་མ་སོ་སོ་པཱ་ལགས་ཨ་མ་ལགས་མཉམ་དུ་ཉི་མ་རྟག་པར་ནང་བཞིན་སྐད་ཆ་བཤད་བསྡད་ཡོད་རེད། བོད་ལ་ཡིན་ནའི་ཡང་སོ་སོ་སྐད་ཆ་བཤད་ས་ཡོད་རེད་ཡ། ཡིན་ནའི་ཡང་ང་ཚོ་ཨ་ཕ་རི་ལ་བསྡད་དུས་སྐབས་ལ་ཉི་མ་རྟག་པར་སྐད་ཆ་བཤད་ཡོད་མ་རེད། ད་འོ་དེ་ང་རང་ཡུ་ཊུབ་ཀྱི་བརྒྱུད་ལམ་ནང་ལོགས་ལ་དྲན་རྟེན་ཆེད་དུ་ལ་དུ་བརྙན་ཐུང་ཅིག་བཟོས་ཡིན། ལྷན་རྒྱས་ཚོ་གསན་གཟིགས་གནང་རོགས་གནང་། ཨོ་ཅོ་ཅོ། ཧེ་ལོ། ཅོ་ཅོ། ཨ་ཕ། ཨ་ཁུ། ཨོ། ག་ཅི་ཡོད། ད་ངས་གཙང་མ་དེ་ཡོད་རོ། ཨོ་ང་མཚོ་མོ་ཡིན། མཚོ་མོ། ཨ་རེ་ནོ་སྒྲོལ་མ་རེད་ཟེར། ཨ་ཅོ་གི་ད་ལྟ་ང་ཡི་སི་ན་ཙམ་ཡ་ཡ་ད་ཨ་ཕ་དེ་ར་ཨ། ཨ་ཕ་དེ་དང་། ཡ། ཧེ་ལོ། ཨ་ཕ། ཨོ། དེ་བས་ནས། ཨ་ཕ་བདེ་པོ་བདེ་རྐྱང་ཡིན། ཨ་ཕ་བདེ་ཡོད། ཁྱོད་བདེ་པོ་ཡོད་པ། ཨོ་ང་བདེ་པོ་ཡིན་ཨ་ཕ། ད་ཅི་ཕྱི་ལོགས་ལ་འགྲོ་ཡིན་པ། ཁ་པར་རྒྱག་ར་མ་སོང་། ཡ། ཁ་པར་བཏང་ཕྱི་ལོགས་བཏང་ཡིན། མ་རེད། ད་ཅི་ང་རོགས་པ་མཉམ་དུ་ཕྱི་ལོགས་འགྲོ་ཡིན་པ། འོ་དེ་བྱས་ནས་ཁ་པར་རྒྱག་ར་མ་སོང་། ཡ། དེ་ནས། ཨ་ཕ། ད་ནང་ལ་དེ་ཞོད། ཡ། དེ། དེ་གཞན་པ། དེ་གཞན་པ་ཁྱོད་ལས་ཀ་ཅི་ད་ཅི་ལས་ཀ་ཅི་བྱེད། དེ་ག་རང་རེད་རེད་བ། ཡ་ང་འོ་དཔེ་སྟོན་སློབ་གྲྭ་ལ་རང་འདྲ་རེད། ཨ་རེད་ཡ། ད་ཨ་ཕ་འདི་གི་ཉིན་མོ་ཨ་ལམ་གྱི་ལས་ཡིན། དཀའ་ངལ་འཕྲད་མ་ཟད་གང་ལ། ང་ཚོ་ཨ་རམ་རེད། ཡ་ཡ། དཀའ་ངལ་ག་དགོས་ཀྱི་མི་འདུག་པ། ཡ་དེ་ཉན་ཁྱོད་ལས་ཀ་ག་འོ་མེད་ར། ལས་ཀ་སྐྱིད་པོ་འདུག་ཨོ་དེ་ག་ལེ་ད་དེ་ཡག་པོ་སྐྱིད་པོ་ལ་ཨ་རམ་ཐོ་ཨེ། ཨོ་ཅུང་། དེ་ཨ་ཕ་ན་ཨ་ཕ་ཨ་རམ་ད། ཨ་ཕ་ནི་ང་སྤྱི་ཟླ་8་པ་ནང་ལས་ཀ་ཡོང་ཡོད་ད། 8་པ། ཨོ་8་པ་ཟླ་མཇུག་ལ། སྤྱི་ཟླ་8་པ། 8་པའི་ཟླ་མཇུག་ལ་9་པ་ནང་ལ་འགྲོ། 8་པའི་ཟླ་མཇུག་ལ། ཨོ། སྤྱི་ཟླ། ང་འདི་ཏོག་ཙམ་དུས་ཚོད་འགོར་ན་ཡག་ཡག་འདྲ་བཏང་། ཨ་ཅོ་ཅོ། ཨ་ཅོ་ཅོ། མོ་ལེན་ག་འོང་གི་ང་མོ་གི་དང་། དེ་ནས་9་པ་ 8་པ་གཅིག་ཟེར། ཨ་ཙམ་ཟེར་དང་། ཅོ་ཅོ་8་པ་ཟླ་མཇུག་ལ་9་པ་འགོ་ལ་ལེན། 9་པ་འགོ་ལ། 9་པ་འགོ་ལ་བོད་ཟླ་ག་ཚོད་ཆོད་རེད། བོད་ཟླ་8་པ་ཡིན་འགྲོ། ད་ནི་ཅི་ཟླ་ཅི་རེད། ད་ནི་ཅི་ཟླ་7་པ་རེད། 7་པ་རེད། བོད་ཟླ་ག་ཚོད་རེད། བོད་ཟླ་6་པ། བོད་ཟླ་6་པ་རེད། ཨ་ནི། སྤྱི་ཟླ་7་པ། དེ་6་པ་ཙམ་རེད། 6་པ་ཙམ་རེད། ཨ་ཕ་དེ་ན་ཨ་ཕ། ཅི་ཞིག་ཁྱོད་མི་རུ་སུ་དེ། ཨ་ཕ་དེ་ན། ཨ་ཕ་བཀྲ་ཤིས་བདེ་ལེགས། ད་དེ་ཅི། ད་མ་རེད་མོ་མི་རུ་སུ་དེ། ཨ་ཕ་བཀྲ་ཤིས་བདེ་ལེགས་མི་རུ་སུ་དེ། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨ་ཕ་དེ་འོས་ནས། དེ་འོས་ནས། ཨོ་དེ་ད་ཟེར་བ་དེ་གི་འདུག་ཨ་ཕ་དེ་འོས་ནས་ཀྱང་ཡིན། སྐྱིད་པོ་ཅིག་ཀྱང་ཡིན། ཨོ་ཁེ། ཨོ་ཁེ་རེད། མི་ངོ་ཨེ། ཨ་ཅོ་ཨ་ཅོ་མི་ངོ་ཨེ། སེར་ཀོ་མེ་རེ་ད་མ་ཙ་རེ། ད་ཅི་ཟེར། ཁྱོད་ལས་ཀ་ག་འདྲ་ཡག་པོ་རག་འདུག་ཡ། ཨ་བ་ནི་ཨ་བ་ད་ལྟ་དེ་ལ་ཅི་གཟུགས་པོ་ནི་ཐང་པོ་འདྲ་ང་རྩ་ནས་མི་འདུག་ཨ་རམ་རེད། སྐྱིད་པོ་སྐྱིད་ཡག་སྐྱིད་བཟང་རེད་ཅེ། མི་ངོ་ཡག་ཅིག་སྨྱོན་པ་ཅིག་རླུང་ཁ་ཆག་འགྲོ་གི་རེད་ད་མི་ངོ་ཨེ་ཁུ་ཅིག་ཨོ་ཅུང་། ཁྱོད་དེ་ནི་དངུལ་འདྲ་མི་ཅིག་དེ་ཨ་བ་ཚེ་གྲག་ཨོ་ཅུང་མི་ངོ་ཨ་ཨོ་ཅུང་། ཁུ་ཅིག་ཨོ་ཨ་བ། ད་ཁྱོད་ཨ་བ་ལེན་གར་དེ་ཟླ་བ་ད་རུང་ཟླ་བ་1་བར་བ་ཟླ་བ་1་ལྷག་སོང་མ་རེད། ཅི་འདུག་སྤྱི་ཟླ་ཁུ་མིན་གོ་ཟེར་ན་ད་ལྟ་སྤྱི་ཟླ་6་པ་ར། 6་པ་ར། 7་པ་ར་7་པའི་སྐབས་སུ། 7་པའི་ཏ་རིག་20་21་ཟླ་བ་1་ར། 7་པའི་20་ཟླ་བ་1། དེ་ཁུ་མིན་གོ་ཟེར་དུས་ཟླ་བ་ག་རང་ཡིན་དེ་ཏག་ཏག་རེད། ང་ཚོ་དེ་ལྟ་ལོ་ཏག་རེད་ཟེར། རེད། དེ་མ་གོ་གོ་བ་ལ་སྤྱི་ཟླ་8་པའི་20། ཁོང་པས་ཉོ་ཆ་ནང་ཆོས་ཀྱི་ང་ཞིག་གི་རོགས། ར། ཨོ་ཅུང་། དེ་ཁྱོད་ཨ་ཕ་ལེན་ག་ག་ཚོད་སོང་གི་ཟེར། སྤྱི་ཟླ་8་པ་མཇུག་ལ། ཨོ་ཅུང་། 8་པ་མཇུག་ཁྱོད་ཁུ་བིན་གོ་ཨོ་སོ་ད་རུང་ཉི་མ་རེ་གཉིས་འདི་བ་ཐེན་ཞིག་ནི་ཤོག་ཨ། ཨོ་ཅུང་ཨ་ཕ་དེ་ནི་གཡག་དེ་གཡག་དེ་གཡག་དང་དེ་ནི་གཡག་དེ་དེ་ད་ཡག་ཡོང་གི་རེད། དེ་ནི་ཁུ་བིན་ཁྱད་པར་ཡོད་ར། ད་རུང་ཁྱོད་ཨ་ཅག་ཐོག་ལ་ཁ་པར་བཏང་ངེ་བཏང་ངེ་བྱས་དེ་ནས་དུས་ཚོད་ནམ་རེད་རེད་དེ་དུས་ཚོད་གང་ལ་གཡག་རྩི་དེ་མི་ཏག་ཏག་ཁོ་ར། ཨོ་ཁྱོད། ཨ་ཕ་ཧའི་ཟེར། ཨའོ། བརྙན་ཐུང་ཟེར་དུས་ཧའི་ཟེར། ཨའོ། ཨ་ཕ་ཧའི་ཟེར་ད་དེ་ནང་བཀྲ་ཤིས་བདེ་ལེགས་ཟེར། ཧའི། མེ་རེ་གི་བསམ་པ་བྱུང་ར་མེ་རེ་ཨ་ཕ་རིགས་འདྲ་འདི་འདྲ། ཁོ་ཨ་ཕ་རིགས་སོགས་སུ་བྱུང་། ཨོ་ཡ་ད་སང་ཨ་ཕ་ཇི་སེམས་འདྲ་ཅི་མི་གི་ལོ། དེ་ཇེ་མང་འོ་ཕ་ཡིན་ཇ་སྟེང་ལ་ཁྱོད་མཉམ་དུ་ཨ་ཕ་འགྲོ་གི་ལོ། ཨ་བ། ཁྱོད་ནང་འདུག་གི་དེ་ཨ་ཕ་ཞག་ཁ་ཅིག་བསྡད། དེ་ནས་ཡང་ཨ་ཕ་དེ་ཟེར་ལོ། ད་ལོ་གཅིག་གཉིས་ནང་དེ་མཉམ་དུ་འདུག་གི་ལོ། ཨོའི། ཨོ་ཨ་ཕ། ལོ་ཁ་ཅིག་ལོ་གཉིས་གསུམ་ཅིག་གསུམ་བཞི་ཅིག་ཨ་ཕ་དེ་ན་གཡག་འདྲ་སོ་བྱང་ཐང་དེ་དེ་ནི་ཁྱོད་མཉམ་དུ་བསྡད་གི་ལོ། འོན་ཀྱང་། ཁྱོད་ཨ་ཕ་མཉམ་པོ་ལ་ཁྱོད་མཉམ་པོ་ལ་ཨ་ཕ་བསྡད་གི་ལོ། དེ་ཁྱོད་ལས་ཀ་ཡག་པོ་བྱེད་ཨ་ཚང་མ་དང་སྐྱིད་པོ་མི་ཆོག་ཨེ། འོན་ཀྱང་། ཁ་ལག་ཟ་ཟ་ན། ད་ཡིན་ཨ་ཕ་གི་ཨ་ཕ། ཁ་ལག་ཟ་ཟ་ན། ཁ་ལག་ཟ་ཟ་མིན་དེ་ཁ་ལག་ལས་མོ་ཙག་ཀ་ཡ་ཅོ་ཅོ་གི་མོ་ཙག་ཐབ་ཀ་ཀ་ཡ། ཅོ་ཅོ་ཨ་ཕ་ཨ་ཕ་ལ་ག་རེ་རྔན་པ་ཁྱེར་འདུག་ཅོ་ཅོ་གི། ཅོ་ཅོ་གི་ཨ་ཕ་ལ་ག་རེ་རྔན་པ་ཁྱེར་འདུག་ཅོ་ཅོ་ལ་ཊི་ཤར་ཡོད། ཊི་ཤར་ཊི་ཤར་དང་སོག་སི། གཞན་པའི་མ་གཞན་པ་ཨོ་ཊི་ལ་ཉོ་ཟེར་ཡིན། ཉོ་ཅིག་གི། ངས་མགོ་ནས་མཇུག་བར་ཉོས་ཚར་རེད་ད། ཨ་ཕ་མཉམ་པོ་ཙེ་ཙེ་བྱེད་ད་རེད། ཨ་ཕ་མཉམ་པོ་གང་ལ་ཨ་ཕ་དབུ་ཉོ་ཡི་འདུག་གོ་ལ། དུག་ལོག་ཆ་ཚང་ཉོ་ཡི་འདུག་དུག་ལོག་ཉོ་འདུག་གི་དེ། ལས་དུག་པོ་ཉོ་དེ་སོ་བ། དེ། འདི་ཚོ་ཉོ་འདུག་ཨ། གོས་ཐུང་དང་ཕྱུ་པ་དང་ཆ་ཚང་འདུག་ཡ་ཡ། ཨ་ཅོ། ཨ་ཕ་ལ་བསམ་གཏན་མ་བྱེད་ལོ། ཨ་ཕ་ཉག་སི་ཡོད་མ་ད། ད་ལྟ་ད་ལྟ་ཅི་ན་རྒྱལ་བ་གི་འཇུག་ཁྱོད་གུང་སེང་ཉི་མ་ཚོད། ཉི་མ་15། ཉི་མ་15་ར། དེ་ཅི་ན་རྒྱལ་བ་གུང་བ་དེ་ལོ་གོ་ཁྱོད་ང་རེད། ང་གནམ་གྲུ་སླེབས་ར་ཁྱེད་མ། གོ་ཡོད་ན། ཡོད་རེད། གོ་རྒྱ་རྒྱ་ཡིན་མ་རེད་བསམ་སྤྱི་ཟླ་9་བ་ནང་ལ། ཨོ། གོ་ན་ཁྱོད་ཉག་ཨ་མ་ཁྱོད་ཉི་མ་སྤྱི་ཟླ་9་ལས་མེད། སྤྱི་ཟླ་9་བ་ནང་ལ་གོ་རྒྱ་ཡིན་མ་རེད། 9་བའི་ཟླ་གཞུག་ལ་རྒྱ་ཡིན། 9་བའི་གི་20་དེ་ལ་རྒྱ་ཡིན། དེ་གི་གནམ་གཤིས་ཡག་ཡག་རེད་ཅེས། དེ་ནི་གནམ་གཤིས་ཡག་ཡག་རེད། ཆར་པ་ཤིན་ཏུ་བབས་ཀྱི་མ་རེད། གནམ་གཤིས་ཡག་ཡག་གང་རེད་ད་དེ་དུས། ཨ་ཕ་སོ་ག་ཚོད་སོ། ཨའོ། སོ་ག་ཚོད། ཨ་ཕ་སོ་མི་འདུག་སོ་ན་ནིང་ནི་མེད་པ། ཤ་ཁྲག་ཁྲག་ཟ་ཡི་རེད་ད། ཨ་ཕ་ཤ་ག་འདྲ་ཟ་ཡི། ཤ་ག་འདྲ་ཟ་ཡི། ནང་ནང་ཡག་ལེ་འདུག་འདི་ང་རྒྱགས་པ་ཆགས་ཡོད། རྒྱགས་པ་ཆགས་འདུག་ཡག་པོ་ཆགས་འདུག་དཔེ་ཡག་པོ་ཆགས། ཤ་རྒྱགས་པ་དང་གཟུགས་པོ་ཡག་པོ་ཆགས་འདུག་ཨ། སེམས་པ་སྐྱིད་པོ་སེམས་པ་ལྷོད་ལྷོད་ཡིན་ད་ཨ་བ་ལ་སེམས་ཁྲལ་མ་བྱེད་ལོ། ལགས་སེ། ཅང་ཨ་ཕ་སེམས་པ་སྐྱིད་པོ་ཡོད་མ་རེད་ད། ད་ཨ་ཕ་དེ་ཟི་ལོ་ཡ་སེམས་ཁྱེད་ཚོ་ལྟ་གི་རེད། ཁྱེད་ཚོ་མཉམ་པོ་ལ་ཨ་ཕ་བསྡད་གི་རེད། ཨ་ཕ་ལ་སེམས་ཁྲལ་མི་འདུག་ད་ཁྱེད་ཚོ་ཐོག་ཁ་ཤ་སྟག་འདུག་པུ་ར། ཨ་ཅག་ཁྱོ་ཁྱོ་ད་སུ་དང་སུར་བལྟས་ན་ཚང་མ་རྐང་པའི་སྒང་ལ་གཟུགས་པོ་འཁྱོག་བསྡད་ཀྱི་ཤ་སྟག་འདུག་བ། དེ་འདྲ་རྐྱང་ཡོད་དུས་ཙང་ད་ཨ་བར་སེམས་ཁྲལ་ག་རེ་ཡོད་རེད། ཨ་བར་སེམས་ཁྲལ་གང་ཡོད་མ་རེད། དེ་ཨ་བར་སེམས་ཁྲལ་མེད་ཙང་ན་ཨ་བ་ད་ལྟ་དང་པོ་ལ་ཁྱོད་སེམས་ཁྲལ་ཞིག་དགོས་མི་འདུག་ཁ་ལག་ལས་མ། ད་པ་གླེ་ལ་ཉི་མ་ཨ་ཙི་དེ། ཨའོ། གླེ་ལ་ཉི་མ་ཨ་ཙི་དེ། ཨ་མ་བཀའ་བཀྱོན་རིང་གི་མ་གཏོགས་བསྡད་ཀྱི་མེད། ད་ལན་ད་རྗེས་མ་ཁྱོད་མཉམ་དུ་འགྲོ་དུས་ཉི་མ་ཁེ་ཡིན་དགོས་འདུག་ར། ད་ལན་བཀའ་བཀྱོན་རིང་དེ་བཀའ་བཀྱོན་ཐོན་ན་དེ་ནས་ཨ་ཕ་ལོག་འགྲོ་ཡིན། ད་ཅི་ཅི་ང་མི་གི་ཐུག་དགོས་དེ་ནས་ཐུག་ཡོང་མི་ར། ད་ཨ་ནི་ད་ནི་སྟག་ཟམ་ཉི་མ་དགོང་དག་ཐོན་འགྲོ་ཡིན། ང་ཨ་ཕ་ལེན་ག་ཡོང་ག་ནི། ང་བྱང་ཐང་སླེབས་དགོས། བྱང་ཐང་སླེབས་དགོས་ལོ་ལེན་ག་བྱང་ཐང་སླེབས་དགོས། ཨ་བ་དེ་སླེབས་རེད་སླེབས་རེད་སླེབས་རེད། ང་བྱང་ཐང་ལྟ་ཡ་ཡིན་ཅི། ཨ་དེ་གི་བྱང་ཐང་འགྲོ་འཇུག་གོ་དེ་ད། ང་བྱང་ཐང་མ་གཏོང་ནི་ལོ་མང་པོ་འགྲོ་ས་ད། ན་ནིང་ལོ་ང་བྱང་ཐང་འགྲོ་མེད་ད། དེ་གསུམ་དུ་ཉི་མ་གཉིས་གཉིས་དྲན་ཏེ། ཁང་པ་ལ་རོ། ཨ་རེ། གསུམ་དུ་ཉི་མ་ཁ་གཅིག་གཉིས་ཏེ་ཨ་ནི་སྤུ་ག་དུ་འཁྱམ་བྱེད། དོག་ས། སྤྱི་ཟླ་9་པ་ལ་དུ་སྤུ་ག་ལ་ར། ཞིང་ཁ་དུ་སྤུ་དྲག་ཅིག་ཞིང་ཁ་དྲག་ང་ཞིང་ཁ་ཐུབ་ཤིང་མེད། ཞིང་ཁ་དྲག་ཤིང་མེད། འདུག་ཁྱོད་ཞིང་ཁ་དྲག་ཤེས་གི་མ་རེད། ཞིང་ཁ་དྲག་གོ་མ་རེད། དཔེ་ཀོག་ཞིང་ཁ་དྲག་གོ་ཡོད་མ་རེད། འོན་ཏེ། དཔེ་ཀོག་བཏང་གོ་རོ། ཨ་ཅོ། ཡང་ཨ་ཕ་ཚོ་དེ་ཉན་གི་ཅི། ཨ་ཕ་ཉི་མ་འདི་སོ་ཅིག་ག་རོ་འོ་ཅིག་ཁ་པིན་པས། སོ་ག་བཞག་པ་དེ། ཁོ་ཕ་མི་ཚོ་ད་སོ་ཡོད་མ་རེད་བ། ཚང་མ་ཕུང་ཟེར་བ་དེ་ནི་ཁོ་འཇོན་མེད་དེ་གི་མི་འདུག་ཕོ་ལོ་59་འདྲ་བོ་ཡོད་མ་རེད་ད་ངའི་ཨ་ཕ་ད་ལབ། ཨའོ། ཕོ་ལོ་50་ག་ཚོད་རེད། ད་ནི་ངའི་ཨ་ཕ་འདི་ར་གཞོན་སྐྱེས་ར་གཞོན་སྐྱེས། ལོ་ག་ཚོད་རེད། ལོ་60། ལོ་60་ཟིན་འགྲོ་ར་ད་ལོ་59་ད་སྨ་རེད། ལོ་60་སླེབས་པ་རེད། ད་རུང་ཆུང་ཆུང་ནང་ཡོད་རེད། དུག་ཤེས་ལེ་ར་བ། པིང་མོ་ཨ་འདྲེ་དོ་ཨ་བ། ཨའོ། པིང་མོ་ན་ཡ་ག་འདྲེ་དོ། པིང་མོ་ན་ཡ་སྐྱོན་མི་འདུག་མང་པོ་འགྲོ་ན་ཏེས་ན་གི་འདུག་གཞན་པ་ན་གི་མི་འདུག་ཨོ། ད་རྒན་མ་དེ་ལ་དམ་ས་ལ་ལི་ར། སྨན་དང་འདྲེ་ཉོ་གོ་ལོ། འཆམ་འཆམ་འགྲོ་ལོ་ད་ལོ་ང་ཚོ་མཉམ་དུ། ཅོ་ཅོ་ཡོད་ར་དེ་དུས་ད་པ་ལ་ལི་དུས་ཅོ་ཅོ་ལེ་ཚར། ང་པ་ལ་ལེན་ག་འགྲོ་དུས་ཅོ་ཅོ་ཡོད་དམ་ས་ལ་ཡོད་ར། ཨོ། ཡ་ཡ། དགུན་ཁ་དེ་མེད་ཨ་བ། དགུན་ཁ་དེ་ན་ཡག་པོ་དོ། དགུན་ཁ་དེ་ན། དགུན་ཁ་ཟླ་བ་གཉིས་དེ་ན་ཡག་པོ་དོ་ཨ་བ། དགུན་ཁ་མང་པོ་ཅིག་ད་ཨ་བ་སྟོད་ལུང་མེད་རེད། ད་ལྟ་ཨ་བ་སེམས་ཅན་ཡོད་རེད་བ། འོ་རང་སེམས་ཅན་ཡོད། སུ་སེམས་ཅན་ལྟ་མཁན་ཡོད་མ་རེད། ཡང་མ་རྒྱབ་ཀྱི་ཅོང་ང་ཁྱི་མཉམ་པོ་དེ་དེ་འགྲིག་འདུག་བ། དེ་དེ་ལོ་གཅིག་གཉིས་ཀྱི་ན་ཨ་བ་ཡོང་རྒྱུ་རེད། དེ་ཀྱི་མ་རེད། བྱང་ཐང་ཞི་ད། ད་བྱང་ཐང་དེ་དུས་ཚོད་རྫོགས་ཚར་ད་བ། དུས་ཚོད་རྫོགས་ཚར། དུས་ཚོད་ཡོལ་ཚར་ད། བྱང་ཐང་དེ་དུས་ཚོད་རྫོགས་ཚར་རེད་ལེ། སྤུ་གང་ཚ་ཆེན་པོ་ཆགས་ཚར་ར། ད་ཨ་ཕ་ལྷོད་ལྷོད་བསྡད་རེད། ཡ་ཡ་ཡ། ད་མི་ཕ་ཕྱོགས་ལ་སེམས་ཅན་མང་པོ་ནས་ཡོད་མ་རེད་ཡ། མི་ལ་མི་གི་དེ་ག་ར་གཡག་ཚོས་མ་བྱེད། སོ་སོ་ལྷོད་ལྷོད་སོ་སོ་ལྷོད་ལྷོད་བྱེད་ནས་བསྡད་ཡ། དྲ་རྒྱ་ག་སོ་ སོ་སོ་ལྷོད་ལྷོད་བྱས་ནས་དེ་ཡ་དུས་ཚོད་རེད་ལེ་ཨ་ཕ། ད་དཀའ་ལས་རྒྱག་དགོས་མ་རེད་ལེ། ཨོ། ཡ་ཡ། དེ་དུས་སྐད་ཆ་བྱེད་དགོས་ལོ། ཨ་ཕ་ཕ་ནང་ལ་ཤི་ད་སྐད་ཆ་བཤད་ཤེས་མེད་པ། ངའི་ཨ་ཕ་ཁ་པར་ནང་སྐད་ཆ་བཤད་མ་རེད་སྙིང་རྗེ། བཤད་ཤེས་མེད་ཨ། ང་འདྲ་བོ་འདྲ་དེ། ང་འདྲ་བོ་འདྲ། ཁྱོད་རོགས་པ་རེད། རོགས་པ་མེད་ཨ་ཕ། གཅིག་པོ་ཡིན། རུམ་ནང་དེ་འདྲ་བ་རེད། མེད་མེད་གཅིག་པོ་ཡིན། རུམ་ཀྱང་གཅིག་པོ་རེད། གཅིག་པོ་རེད། ངས་ཁང་པ་སྟོན་པ་ད། ད་གཞུག་མ་ཨ་ཕ་དེ་ལ་སླེབས་ད། ཨ་རེད། དེ། རུམ་དེ། རུམ་དེ། ཅོ་ཅོ་ལ་སྐད་ཆ་དྲིས་དང་ནང་ག་འདྲ་ཡོད་རེད། དེ་ང་བརྙན་ཐུང་བཟོས་དེ་ཡ། ཡ་ཡ། དེ་དེ་དུས་ཨོ་པ་གཉིས་སྐད་ཆ་བཤད་དགོས་ལོ། ཨོ་ང་སྤྱི་ཟླ་9་པ་ནང་སླེབས་ར་སྐད་ཆ་བཤད། ཨོ་ཡ་ཡ། ཨོ་ད་དེ་དུས་ཁྱོད། དེ་སང་ཉིན་བཏང་དགོས་ཨ་ཕ། ཨོ་ཡ་དེ་སང་ཉིན་བཏང་ཞོ་ཚེ་རིང་། ཚེ་རིང་། ཨ་ཕ་ཚེ་རིང་། ང་ཚ་མ་ཚོ་མ་ཤོག་ཨོ་ཡ་ཨ་ཕ། ཡ་ཡ་ཡ། སྣང་གསལ་སྟོན་ན་སྣང་གསལ། སྣང་གསལ་ཐུགས་ལ་ཆེ་སོ་ཉ་དེ་དེ་སོ། ཅོ་ཅོ་དྲ་རྒྱ་ཡག་པོ་མེད། སྣང་གསལ་མ་མ་ད་ད། ད་ད། མ་མ་བརྙན་པར་ག་རེ་ཁྱེར་ལོ། མ་མ་ཡོང་གི་རེད་ད། མ་མ་ལེ་བརྙན་པར་ག་རེ་དགོས་ས། བརྙན་པར་ག་རེ་དགོས་ས། བརྙན་པར་དགོས་ས། བརྙན་པར་དགོས་ས། ཨེ་འདྲ་དགོས་ལ་ས། ད་ཁོང་ཚོ་གཉིས་ད་ད་ཡིན་ཤེས་ནོ། ནས་ཨའོ་དྲུག་པ་འུ་གཞས་འཁྲབ་ད་ཨའོ་དྲུག་པ། གཞས་འཁྲབ་གཞས། ཨོ་པར་རྒྱབ་བཏང་ཤོག་འུ་ཇུ་ཨ་ཕ་འུ་ཇུ་ཁ་ཚ་ཉི་མ་ངས་བོད་སུམ་ཅུ་ཉོས་ས་འོ་དེ་ཁོ་ཁ་ནས། ཨོ་ག་ནས་ཨོ་སྤྲད་དེ་ལེ། ཨོ་ག་རེ་ད་གཞོན་དུ་གཞོན་དུ་འགྲོ་ད་དེ་འདྲས། ནས་ང་ཚོ་ཨ་ཁུ་དང་ཨ་ཁུ། ཨོ། ཨ་ཁུ་བསྟན་དང་བསྟན་དང་། ཨོ། ཅོ་ཅོ་ཀརྨ་དང་ཨ་ཕ་དྲུག་དོན་གཉིས་གཅིག་པ་རེད་ཤག་ཨ་ཕ་རྒྱུད་འགྲོ་ཤག་ཨོ། ཨ་ཕ་ལོ་11་ག་ནས་མེད་ལ་ཟ་ཡ་རྒྱུད་པ་མ་རེད་ཤག་རྒྱུད་པ་མ་རེད་ཤག་ཨ་མ་གི་ཨ་མ་གི། ཨ་མ་གི་ཨ་ཕ། ཨ་མ་གི་ཨ་ཕ་ལ། ཨ་མ་གི་ཨ་ཕ་ག་ལ་ཡིན་ཟེར་འདུག་ཨ་མ་གི་ཨ་ཕ་ཅོ་ཅོ་རྒྱུད་འགྲོ་ཡིན་ཟེར། འདི་སྣང་གསལ་སྣང་གསལ་མ་མ་ད་དང་། མ་མ་ད་དང་། ཨེ་དེ་དེ་ང་ཚོ་ནང་གི་བུ་མོ་ཆུང་ཤོས་སྙིང་རྗེ་མོ། སྣང་གསལ་བརྙན་པར་ག་རེ་ཉོ་དགོས་བརྙན་པར། ཆོས་དབང་ག་ཅིག་ཏུ་ཆོས་དབང་རྡོ་རྗེ་སྐད་ཆ་ཡག་པོ་དཔེ་བཤད་ས། ཨོ་ང་ཚོ་ཨ་མ་མཛེས་མ། ཨ་མ་མཛེས་མ། ང་ཚོ་ཨ་མ་མཛེས་མ་རེད།